ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་གྱི་སྐོར་ལ་ཨ་ནི་ད་བརྙན་ཐུང་20་པ་དེ་དེ་རིང་བཟོ་གི་ཡོད་རེད་བ། ད་དེ་རིང་བརྙན་ཐུང་20་ནང་ལ་ད་ང་ཚོ་ཕའི་སྐད་ཆ་བཤད་ཡས་ཀྱི་གནད་དོན་ཡིན་ན་རེད། ཨ་ནི་ད་བརྗོད་གཞི་འདྲ་བོ་དེ་ཨ་ནི་ད་གལ་ཆེ་གསུམ་གྱི་སྐོར་ལ་ཆགས་འགྲོ་གི་ཡོད། ཨ་ནི་ད་བརྗོད་གཞི་དང་པོ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཨ་ནི་ད། དེང་སང་ཉེ་ཆར་རང་ཡིན་ན་ད་གང་ལྟར་མདང་དགོང་དེ་རིང་ཨ་ནི་ཨ་རི་གི་ངོས་ནས་ཨ་ནི་རྒྱ་ནག་ལ་དེ་འདྲ་གི་ད་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་གི་ཡིན་ལབ་དེ་འདྲ་སྡིགས་ར་སྤྲད་ཡིན་ན་ར་དེ་འདྲ་སྐད་ཆ་ཞིག་བཤད། ད་དེའི་སྐད་ཆ་དེ་ཡང་གང་འདྲ་བཤད་ལབ་ན་ད། ད་ལྟ་སྤྱི་ཟླ་3་པའི་ཚེས་14་ལ་ཨ་ནི་དེ་འདྲ་རྒྱ་ནག་གི་དཔོན་རིགས་གལ་ཆེ་བོ་ཞིག་དང་ཨ་ནི་དེ་འདྲ་ཨ་རི་གི་དཔོན་རིགས་གལ་ཆེ་བོ་ཞིག་ཨ་ནི་ད་ལྟ་དེ་གི་ཨི་ཊ་ལི་གི་རྒྱལ་ས་རོམ་ལབ་མཁན་དེར་ཐུག་ཡ་ཆགས་ཀྱི་ཡོད། ད་ཁོ་གཉིས་གྲོས་མོལ་བྱེད་ཡ་ཆེད་དུ་རེད་བ། ད་སྤྱི་ཟླ་3་པའི་ཚེས་14་ལ་ནི་ད་དེ་རིང་ཆགས་ཀྱི་ཡོད་རེད་བ། གཟའ་ཟླ་བ་ལ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་ག་ལ་བ་ད་དེ་མ་ཐུག་སྔོན་ལ་ཨ་ནི་ཨ་རི་གི་ངོས་ནས་གང་ལྟར་དེ་འདྲ་རྒྱ་ནག་ལ་སྡིགས་ར་སྤྲད་ཡ་ཡིན་ན་ར་དེ་འདྲ་གི་སྐད་ཆ་ཤུགས་ཆེ་བོ་ཞིག་ལབ་ཡོད་རེད། ད་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་གི་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་དེ་གི་སྐོར་ལ་ཆགས་ཡོད་རེད། ཡང་སྙིང་ཨ་རི་གིས་ག་རེ་བྱས་ནས་རྒྱ་ནག་ལ་དཔལ་འབྱོར་ཉེས་པ་བཏང་གི་རེད། ཨ་ནི་དཔལ་འབྱོར་ཉེས་པ་བཏང་གི་གི་དེ་འདྲ་རྒྱབ་ལྗོངས་ཀྱི་གནས་ཚུལ་དང་རྒྱབ་ལྗོངས་ཀྱི་དེ་འདྲའི་རྒྱུ་མཚན་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་གནད་དོན་དང་པོ་དེ་ཆགས་རེད་བ། དེ་བྱས་ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད། ད་ལྟའི་ཆར་ད་ཡུཀ་རེན་དང་ར་ཤི་ཡའི་གི་གནས་སྟངས་ཡིན་ན་ར་ཨ་ནི་ཁོ་གཉིས་ཀྱི་འགྱུར་བ་དེ་ད་ག་འདྲ་ཞིག་ལ་འགྲོ་ཡོད་རེད་ཟེར། ཨ་ནི་ཕའི་གནས་ཚུལ་གསར་བ་ག་རེ་ག་རེ་ཡོད་རེད། ཨ་ནི་ཕའི་འགྱུར་བ་གསར་བ་ག་རེ་ག་རེ་སླེབས་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་གནད་དོན་གསུམ་པ་དེ་ད་སྤྱིར་བཏང་ད་ལྟ་ག་རེ་ཟེར་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ད། དེ་རིང་ཡིན་ན་ཕའི་འཛིང་དེ་ཆགས་བསྡད་ཀྱི་རེད། གང་ལྟར་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་ཨ་ནི་དེ་ར་ཤི་ཡས་བམ་གཡུག་ཡ་ཡིན་ན་རེད། ཨ་ནི་དེ་ཡུཀ་རེན་གྱི་དམག་མི་ཡིན་ན་ར་ཤི་ཡའི་དམག་མི་དེ་ཚོ་མང་པོ་བསད་མང་པོ་བཀག་ཡ་ཞིག་དེ་ཆགས་བསྡད་ཀྱི་རེད། ད་ཡིན་ན་དེ་འདྲ་གི་དཀྱིལ་མ་ཞིག་ཡང་ད་ལས་ད་ལྟའི་ཆ་ལ་ཁོ་གཉིས་འགོ་ནས་དེ་འདྲ་གྲོས་མོལ་བྱས་ཏེ་སྐད་ཆ་ཞིག་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ཁོ་གཉིས་གྲོས་མོལ་བྱས་པ་ནི་གྲོས་མོལ་ནང་ལ་ཡང་ཁོ་ཚོ་གི་སྐད་ཆ་ག་རེ་བཤད་ཡོད་རེད། ཨ་ནི་ཆ་རྐྱེན་ག་རེ་ག་རེ་བཏིང་གི་རེད་ལབ་མཁན་དེ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་ལྟ་ང་ཚོ་དེ་རིང་བརྙན་ཐུང་གི་ད་བརྗོད་གཞི་དང་པོ་དེ་སྒང་ལ་འགྲོ་བ་ཡིན་ན། ད་ཨ་རི་གི་ངོས་ནས་གང་ལྟར་རྒྱ་ནག་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་གི་ཡིན་ལབ་ད། ད་དེ་བཏང་གི་རྒྱུ་མཚན་དང་ཨ་ནི་ཕའི་གནད་འགག་དེ་ག་པར་ཐུག་གི་རེད་ཟེར་ཨ་ནི་ད། ད་དེ་རིང་སྤྱི་ཟླ་3་པའི་ཚེས་14་ལ་ཨ་ནི་དེ་འདྲ་རྒྱ་ནག་གི་ད་ང་ཚོ་ག་ལབ་རེད་ད་དམར་ཤོག་གི་དཔོན་རིགས་ཡང་ཇེ་ཅེ་དང་ཨ་ནི་ཨ་རི་གི་དེ་འདྲ་ད། བདེ་སྲུང་གི་མི་གལ་ཆེ་བོ་ཨ་ནི་ཇེག་སི་ལི་ཝན་གཉིས་དེ་དེ་རིང་ཨི་ཊ་ལི་གི་རྒྱལ་ས་རོམ་ལབ་མཁན་དེར་ཐུག་གི་ཡོད་རེད། ད་ཁོ་གཉིས་ཆ་གང་ལྟར་ད་ལྟའི་ཆ་ལ་རྦད་དེ་རྒྱ་ནག་ནང་ལ་ཡིན་ནའང་རེད། ཨ་རི་ནང་ལ་གང་ལྟར་དཔོན་རིགས་དཔེ་མཐོ་ཆགས་ཡོད་རེད། ཁོ་གཉིས་ཆ་རྦད་དེ་ལས་ཀའི་སྒང་ནས་རྦད་དེ་གོ་ས་དཔེ་མཐོ་ཞེ་པོ་ཆགས་རེད་བ། ཨ་ནི་ཁོ་གཉིས་ད་ལས་དཔེ་མ་ཐུག་སྔོན་ལ་ཨ་ནི་ཨ་རི་གིས་ལབ་རེད། ད་དེ་གི་རྒྱ་ནག་ལ་ད་དཔལ་འབྱོར་གྱི་ཉེས་པ་བཏང་གི་ཟེར་བ། ད་དེ་ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་རེད་ཟེར་ཨ་ནི་ཨ་རི་ག་ལབ་ཡོད་རེད་ཟེར་ཨ་ནི་གལ་སྲིད། རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་ཡུ་རོབ་དང་ཨ་རི་གིས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ར་ཤི་ཡ་ལ། ཨ་ནི་དེ་གི་དཔལ་འབྱོར་ཉེས་པ་དེ་ཏོག་ཙམ་དཀའ་ངལ་ཆུང་རུ་བཏང་ཡིན་ན་ར་ཨ་ནི་དེ་གི་གྱོང་གུན་དེ་གསབ་ཡ་གི་ཆེད་དུ་ཨ་ནི་རྒྱ་ནག་གིས་ར་ཤི་ཡ་ལ་རོགས་པ་ཞིག་བྱས་པ་ཡིན་ན་ཨ་ནི་ཨ་རི་གིས་གང་ལྟར་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་ད་ལྟ་རྒྱ་ནག་ལ་བཏང་གི་ཡིན་ན་རེད། ད་དེ་ད་ལྟ་ཨ་རི་ལབ་ཀྱི་ཡོད་ད་རེད་བ། ད་སྤྱིར་བཏང་ཁ་སང་གི་མ་ང་ཚོ་གི་རེ་བ་ཞིག་ག་རེ་རེ་བ་ཡིན་ན་རེད། ང་ཚོ་གི་དེ་ལ་དེ་འདྲའི་ག་ལབ་ད་བསམ་ཚུལ་མང་པོ་ཞེ་པོ་སླེབས་ཀྱི་ཡོད། ད་གལ་སྲིད་ད་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཨ་ནི་རྒྱ་ནག་གིས་དེ་ར་ཤི་ཡ་ལ་རོགས་པ་བྱས་ཨ་ནི་དེ་མེད་པ་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨ་ནི་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ཨ་རི་གིས་རྒྱ་ནག་ལ་ག་རེ་ཡ་ལན་ག་རེ་ཅིག་སྤྲད་ཀྱི་རེད་ལབ་མཁན་དེ་ང་ཚོ་དེ་འདྲའི་བསམ་ཚུལ་སླེབས་མཁན་མང་པོ་ཞེ་པོ་བྱུང་ཡོད་རེད་བ། ད་དེ་བྱུང་བ་ན་ད་གི་ད་ལྟའི་ཆ་ལ་ཨ་རི་ད་ག་རང་ལབ་ཀྱི་ཡོད། ད་གལ་སྲིད། ཡུ་རོབ་དང་ཨ་རི་གིས་ད་ལྟ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་སྟེ་ཨ་ནི་རྒྱ་ནག་གིས་དེ་འདྲ་རོགས་པ་བྱས་བྱས་དེ་དཀའ་ངལ་ཆུང་རུ་བཏང་ཡིན་ན་ཨ་ནི་དེ་གྱོང་གུན་དེ་ད་གསབ་པའི་ཐབས་ཤེས་བྱས་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མིན་ལབ་ཨ་རི་ངོས་ནས་རེད་བ། ད་དེ་ཡང་ལབ་དགོས་རྒྱུ་མཚན་གཙོ་བོ་ཅིག་ག་པར་ཐུག་གི་རེད་ཟེར་ཨ་ནི་ད་ལྟ་དེ་ག་རེ་ཟེར། ཁ་སང་གཟའ་སྤེན་པ་ལ་ད་ང་ཚོ་ཏ་རིག་12་ལ་རེད་བ། ཚེས་12་ཉིན་དེ་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ད། ད་ལྟ་ང་ཚོ་ལ་དེ་འདྲའི་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ། ད་གང་ལྟར་ང་ཚོ་གིས་རྒྱ་ནག་མཉམ་དུ་འབྲེལ་བ་བཞག་ག་ཡིན་ན་ར་ཨ་ནི་རྒྱ་ནག་མཉམ་དུ་དེ་འདྲ་གི་ད་ཚོང་རྒྱག་ཡ་དེ་འགོ་བཙུགས་བྱས་ཨ་ནི་དེའི་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་ཞིག་བཤད། ད་དེ་བཤད་ཡི་སྐབས་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ཨ་ནི་གང་ལྟར་ར་ཤི་ཡ་ལ་དེ་འདྲ་རྒྱ་ནག་གི་རྒྱབ་སྐྱོར་ཅིག་དང་རོགས་པ་ཅིག་ཁོ་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཞིག་བསྟན་གྱི་ཡོད་སོང་ཙང་ཨ་ནི་དེ་འདྲ་ར་ཤི་ཡ་ངོས་ནས་ལབ་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་དེ་གི་ཨ་རི་ནང་ལ་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ད། ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་ཡིན་ན་རེད། ཡུཀ་རེན་ལ་དམག་རྒྱག་ཡ་དེ་ཨ་ནི་རྒྱ་ནག་གི་རྦད་དེ་འཆར་གཞི་ཚང་མ་མགོ་ཚོས་ཡིན་མིན་ན་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་རེད་ལ། གང་ལྟར་རྒྱ་ནག་གི་ད་ར་ཤི་ཡས་ཡུཀ་རེན་ལ་དམག་ག་དུས་རྒྱག་གི་རེད། ཨ་ནི་རྒྱག་གི་རྒྱུ་མཚན་ཡིན་ན་ར་ཨ་ནི་ད་དེ་ཡང་སྙིང་རྒྱག་གི་རེད་རྒྱག་གི་མ་རེད་ལབ་མཁན་དེ་ཚོ་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་རེད་ལ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་ཨ་ནི་ར་ཤི་ཡ་ལ་རོགས་པ་དཔལ་འབྱོར་གྱི་ཐོག་ནས་རོགས་པ་དམག་གི་ཐོག་ནས་གང་ལྟར་རོགས་པ་ག་རེ་ཞིག་བྱས་པ་ཡིན་ན་དེ། རྩ་བ་ཉིད་ནས་གང་ལྟར་ཨ་རི་གིས་ཁས་ལེན་བྱེད་ཐུབ་པ་ཞིག་མ་རེད། ཨ་ནི་དེ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་ཡིན་ཟེར་ད་ལྟའི་ཆར་ལབ་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་དེ་གི་ག་རེ་ཟ། རྒྱ་ནག་གི་ད་ལྟ་དེ་གི་ ད་ང་ཚོ་དམར་ཤོག་གི་འགོ་ཁྲིད་ཨ་ནི་ཡང་ཇེ་ཅན་དང་ཨ་ནི་ཨ་རི་གི་དེ་འདྲའི་བདེ་སྲུང་གི་མི་སྣ་གལ་ཆེ་ཇེག་སཱ་ལི་ཝན་ལབ་མཁན་དེ་དེ་རིང་ཕར་ད་ཨི་ཊ་ལི་གི་རྒྱལ་ས་རོམ་ནང་ཐུག་བྱས་ཁོ་གཉིས་གྲོས་མོལ་བྱེད་ཀྱི་ཡོད་རེད། ད་ད་ལན་གྱི་གྲོས་མོལ་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད། གལ་ཆེ་བོ་ག་རེ་ཆགས་རེད་ཟེར་ན་ཨ་ནི་ཁོ་གཉིས་ཆ་ད་ལྟ་རྒྱལ་ཁབ་གཉིས་ཆ་ནང་ལ་མི་དཔེ་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད། ད་དེ་དཔེར་ན་ཆ་བཞག་ན་ད་ལྟ་ཨ་རི་ནང་ལ་བའི་ཌེན་སྲིད་གཞུང་གསར་པ་སླེབས་རེད་བ། རེད་བ། ཨ་ནི་དེ་སྐབས་སུ་བའི་ཌེན་སྲིད་གཞུང་གསར་པ་སླེབས་སྐབས་སུ་ཨ་ནི་དེ་འདྲའི་ཆབ་སྲིད་མཁས་དབང་ཡིན་ནའང་རེད། ཨ་ནི་དེ་འདྲའི་མི་མང་པོ་ཞིག་ད་ཨ་རི་གི་ད་ལྟ་སྲིད་གཞུང་གསར་པ་ངོས་ནས་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་གང་འདྲ་བཞག་གི་རེད། ཨ་ནི་རྒྱ་ནག་མཉམ་དུ་སྔོན་མ་ཁྲོམ་ལས་ཟེར་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་འདྲའི་ད་དྲི་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། ཨ་ནི་དེའི་སྐབས་སུ་བའི་ཌེན་སྲིད་གཞུང་གསར་པ་དང་ཨ་ནི་རྒྱ་ནག་གཉིས་བར་ལ་གྲོས་མོལ་ཐེངས་མ་དང་པོ་དེ་དཔེ་གལ་ཆེ་བོ་ཆགས་ཀྱི་རེད། ད་ག་རེ་ཟེར་ན་གཅིག་སྲིད་གཞུང་གསར་པ་ཆགས་ཀྱི་རེད། ཨ་ནི་གཅིག་ད་ལྟ་རྒྱ་ནག་དེ་སྔོན་མ་སྲིད་གཞུང་རྙིང་པ་མཉམ་དུ་འབྲེལ་བ་ཡག་པོ་ཡོད་མ་རེད་བ། ཨ་ནི་ད་དེ་འབྲེལ་བ་ཡག་པོ་བཟོ་དང་སྡུག་པོ་བཟོ་ལབ་མཁན་དེ་ལ་གྲོས་མོལ་དང་པོ་དེ་དཔེ་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་གྲོས་མོལ་དང་པོ་དེ་ད་ལྟ་ཨ་ལ་ཀ་སི་ཀ་ད་ལྟ་ཨ་རི་གི་ས་ཆ་ཨ་ལ་ཀ་ས་ལབ་མཁན་དེ་ལ་ཐུག་རེད་བ། ཁ་ས་དེ་ངས་མིང་དྲན་པ་ཅིག་བཟོ་རོགས། ཁ་ས་དེ་ག་ད་དེ་ས་ཆ་ཐུག་རེད་བ། ཨ་ནི་དེ་གི་ས་ཆ་དེ་ལ་ཨ་རི་ངོས་ནས་སུ་བཏང་རེད་ཟེར་ན་ཨ་ནི་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཨ་ནི་ད་ལྟ་གི་མི་དེ་བཏང་རེད། ཇེག་སི་ལི་ཝན་ལབ་མཁན་དེ། གཅིག་པ་གཅིག་རྐྱང་རྒྱ་ནག་ངོས་ནས་སུ་བཏང་རེད་ཟེར་ན་ཕྱི་སྲིད་བློན་ཆེན་ཝང་ཡི་དང་ཨ་ནི་ད་ལྟ་གི་མི་ད་ལྟ་དེ་གི་ཡང་ཇེ་ཅན་ལབ་མཁན་བཏང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་གི་ཨི་ཊ་ལི་ནང་ལ་ཐུག་མཁན་མི་གཉིས་ཆ་དེ་དཔེ་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ཁོ་གཉིས་ཕར་གྲོས་མོལ་ག་རེ་བྱས་འདུག་ཨ་ནི་དམིགས་བསལ་གྱི་གནད་དོན་གལ་ཆེ་ཤོས་དེ་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་ཨ་ནི་རྒྱ་ནག་དང་ཨ་རི་གཉིས་ཀྱི་ལྟ་སྟངས་ག་རེ་ཡ་ནི་ཁོ་གཉིས་ཀྱི་གྲོས་མོལ་ག་རེ་བྱས་འདུག་ཨ་ནི་དེ་མཉམ་དུ་ད་རྒྱལ་ཁབ་ཁོ་རང་གཉིས་ཀྱི་དེ་འདྲ་གི་ཆབ་སྲིད་ཀྱི་དཀའ་ངལ་ཡིན་ན་རེད། ཨ་ནི་དཔལ་འབྱོར་དཀའ་ངལ་ལ་ཁོ་ཚོ་གི་གྲོས་མོལ་ག་རེ་བྱས་འདུག་སྐད་ཆ་ག་རེ་བྱས་འདུག་དེ་ད་ང་ཚོ་སང་ཉིན་གནངས་ཉིན་ཞིག་ཁོ་མཐོང་དེ་རེད་བ། ཁོ་ཚོ་ད་དེ་གསར་འགྱུར་ཞིག་ག་སླེབས་སྲིད་རེད་བ། འོ་ཨ་ནི་དེ་ངས་དེ་དུས་ད་དེ་བཤད་ཐབས་ཤེས་ཤིག་ད་ཁོ་ཚོ་གི་གྲོས་མོལ་ག་རེ་བྱས་འདུག་ཨ་ནི་སྐད་ཆ་ག་རེ་བཤད་འདུག་ཨ་ནི་ཁོ་ཚོ་ར་ཤི་ཡ་དང་ཡུཀ་རེན་ལ་ལྟ་སྟངས་ག་རེ་ཡོད་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་ཞིག་བཤད་ཐབས་ཤེས་ཤིག་རེད་བ། དེ་བྱས་ཨ་ནི་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་རེད་བ། ད་གནད་དོན་གཉིས་པ་དེ་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡ་གཉིས་ལ་དཀའ་ངལ་དེ་ག་འདྲ་གནས་སྟངས་ཡིན་ན་ར་ཨ་ནི་དེ་འགྱུར་བ་དེ་ག་འདྲ་ཅིག་སླེབས་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་འདི་ག་རེ་རེད་ཟེར་ན་ད་གང་ལྟར་ཕ་གིའི་ཁ་སང་ཡིན་ནའང་རེད། ཨ་ནི་ད་གང་ལྟར་མདང་དགོང་དེ་རིང་གཅིག་པ་གཅིག་རྐྱང་གང་ལྟར་ཕ་གིའི་འཛིང་དེ་ཆགས་ཏེ་ད་ལྟའི་ཆ་ལ་རེད་བ། ཨ་ནི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་ར་ཤི་ཡས་དེ་འདྲ་ད་བམ་གཡུག་ཡས་ཡིན་ན་ར་ཨ་ནི་དེ་ཁོ་མུ་མཐུད་འགྲོ་ཡས་དེ་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་གནས་ཚུལ་གསར་པ་ཞིག་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི་ད་མདང་དགོང་དུ་ཨ་ནི་ད་འདི་གི་ཡུཀ་རེན་དང་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་པོ་ལན་ཡོད་བ། ཨ་ནི་ཁོང་གཉིས་ཀྱི་དེ་འདྲའི་ས་མཚམས་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་བམ་གཡུག་བྱས་ཨ་ནི་ཡོད་ན་ཡུཀ་རེན་གྱི་ཅིག་གཏོར་རེད། དམག་སྒར་ཅིག་གཏོར་རེད་རེད་བ། ཨ་ནི་དེའི་ནང་ལ་ཅིག་ད་ལྟ་དེ་ད་ཡུཀ་རེན་གྱི་དམག་མི་35ཤི་ཡས་འདྲ་བོ་ད་ཨ་ནི་དམག་མི་134ཙམ་རྨས་སྐྱོན་ཕོག་ཡ་ཆགས་བསྡད་འདུག་རེད་བ། ད་དེ་གི་རྙོག་དྲ་ག་རེ་ལབ་ཡོད་རེད་ཟེར་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྦད་དེ་ཡུཀ་རེན་དང་འགལ་བྱས་ཨ་ནི་ནེ་ཊོ་གི་ད་རྦད་དེ་རྒྱལ་ཁབ་དེ་ནི་ས་མཚམས་ལ་དེ་འདྲ་བམ་གཡུག་ཡས་དེ་ཆགས་ཀྱི་འདུག་ལབ་ཡོད་རེད་ད་རེད་བ། ཨ་ནི་དམིགས་བསལ་གྱི་དེའི་ས་མཚམས་འགྲམ་ད་རང་ལ་ག་རེ་ཟེར་ན་ད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེར་དམག་མི་དེ་རེད་ཡ། དེ་ལ་དབྱིན་ཇི་སྐད་ནས་ཤོད་ན་peacekeeping force ལབ། peacekeeping force ལབ་ན། དེ་དམག་མི་དེ་ཚོ་ག་རེ་བྱེད་འདུག་ལབ་ཟེར་ཨ་ནི་ཕ་གིའི་ག་ལ་ལུང་པ་ནང་ལ་ཞི་བདེ་ཡོང་བ་དང་དེ་ཚོ་གི་ཆེད་དུ་ལས་ཀ་བྱེད་མཁན་དེ་ཆགས་ཀྱི་རེད་བ། དེ་འདྲའི་དམག་སྒར་ཅིག་ཡ། ད་དེའི་འགྲམ་དེ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་བམ་གཡུག་ཡ་ན་དེ་འདྲ་གཏོར་ཡ་ཆགས་ཀྱི་ཡ། ད་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཝ་ལ་ཌི་མིར་ཛེ་ལན་སི་ཀི་ག་ལབ་རེད་ཟེར་ན་ད་ཁྱེད་ཚོ། ནེ་ཊོ་ཡིན་ནའང་རེད། ཨ་ནི་ད་ལྟ་འདི་ག་རེ་ཟ། ཨ་རི་དང་ཡུ་རོབ་ཚོས་ད། ཁ་སང་སྔོན་མ་ངས་ལབ་པ་ནང་ལྟར་གྱི་ཨ་ནི་no fly zone ལབ་མཁན་དེ་བཀག་དགོས་ལབ་རེད་ད། ད་ལྟ་ཁ་ལ་ང་ཚོ་ཡི་གནམ་སྒང་ལ་ར་ཤི་ཡའི་གནམ་གྲུ་ཡོང་བ་ཡ་དང་དེ་ཚོ་ཚང་མ་ཡོང་མ་བཅུག་པ་བཟོ་ཡ་ན་ར་ཨ་ནི་དེ་ཚོ་གང་ལྟར་རེད། ནེ་ཊོ་གི་གནམ་གྲུ་གཏོར་ཡ་ན་དེ་བྱེད་དགོས་རེད་ད། ད་དེ་མ་བྱས་ཡོད་ན་ཏན་ཏན་སང་ཉིན་གནངས་ཉིན་ཁྱེད་ཚོ་གི་ས་མཚམས་ཡིན་ན་ཁྱེད་ཚོ་ནང་ལ་ར་ཤི་ཡའི་དེ་འདྲ་བམ་གཡུག་ཡ་རེད་ཟེར་དེ་འདྲ་སྐད་ཆ་ཅིག་ད་ལྟའི་ཆ་ལ་ལབ་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་དེ་གི། ར་ཤི་ཡའི་ངོས་ནས་ད་དེ་གི་ཡུཀ་རེན་དང་པོ་ལན་གྱི་ས་མཚམས་དེ་ལ་བམ་གཡུག་ཡས་དེ་ལ་ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་རེད། ཨ་ནི་ད་ལྟ་དེ་དབྱིན་ཇི་གི་དེ་འདྲ་སྲིད་བློན་དེ་འདྲ་བོ་རིས་ཇོན་སན་ཁོ་ཚོ་ཚང་མ་གི་སྐྱོན་བརྗོད་ཤུགས་ཆེ་ཞེ་པོ་བྱེད་བསྡད་འདུག་རེད་བ། ད་དེ་ནོར་ད་ཡིན་ན་རེད། ད་གང་ལྟར་རྩ་བ་འགྲིག་ཡོད་མ་རེད་ལབ་བསྡད་འདུག་རེད་བ། འོ་གང་ལྟར་ག་རེ་ཡིན་ན་མིན་ད་ལྟའི་ཆ་ལ་དེ་འདྲ་གི་ད་འགྱུར་བ་ཡིན་ན་གནས་སྟངས་ཅིག་ཕར་སླེབས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཡོད་རེད་བ། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ཕར་ཡུཀ་རེན་དང་ར་ཤི་ཡ་གཉིས་གང་ལྟར་འཛིང་བསྡད་ཀྱི་ཡིན་ན་གང་ལྟར་ཡང་ཁོ་གཉིས་འགོ་ནས་དེ་འདྲ་གྲོས་མོལ་གྱི་ལམ་ད་དེ་འདྲ་དམག་འཐབ་དམག་མཚམས་བཞག་ག་ཡིན་ན་ར་དེ་འདྲ་གི་ལམ་པ་ཞིག་ད་འགོ་ནས་བཙལ་བསྡད་ཀྱི་རེད་བ། ད་རྡོག་རྡོག་ག་རེ་བྱས་རེད་ཟེར་ན་ཁོ་གཉིས་འགོ་ནས་དེ་འདྲ་གྲོས་མོལ་བྱེད་ཀྱི་དེ་འདྲ་ད་ཕར་འཆར་གཞི་ཞིག་སྒྲིག་གི་ཡོད་རེད། ད་དེ་གྲོས་མོལ་ནང་ལ་ར་ཤི་ཡའི་ངོས་ནས་ད་ལྟ་འདི་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་འདྲ་གི་ད་ང་ཚོ་དེ་ལབ་དགོས་རེད་བ། མགྲིན་ཚབ་པ་ལབ་དགོས་རེད་བ། ཨ་ནི་ཁོ་གིས་ག་ལབ་རེད་ཟེར་ཨ་ནི་ད་ད་ལན་གྱི་གྲོས་མོལ་དང་ཏན་ཏན་འབྲས་བུ་ཞིག་ཐོན་དགོས་ཡོད་ལབ། ད་དེ་འདྲ་གི་ཐོན་ཡས་ཁོ་ཚོ་གི་དམིགས་ཡུལ་ཡིན་ན་རེད། ཨ་ནི་ཁོ་ཚོ་དེ་འདྲ་གི་ད་ཕར་ཁ་ལོ་ད་གདེང་ཚོད་ཡིན་ན་ཅིག་ཡོད་ལབ། ད་ད་ལན་གྱི་གྲོས་མོལ་དེ་བརྒྱུད་བྱས་ད་ཅིག་ཐོན་དགོས་ལབ་རེད། ད་ལྟ་བར་དུ་གྲོས་མོལ་ཐེངས་མ་གསུམ་དེ་བྱས་རེད་དེ་ཡིན་ན་གལ་ཁོ་འབྲས་བུ་ཡིན་ན་དེ་གལ་ཐོན་ཡས་མ་རེད་བ། ད་ཡིན་ན་ད་ལན་གྱི་གྲོས་མོལ་ད་ཏན་ཏན་ཅིག་ཐོན་དགོས་ཡས་ཁོ་ཚོ་སྐད་ཆ་དེ་བཤད་བསྡད་ཀྱི་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ག་ལབ་ཀྱི་རེད་ཟེར་ཨ་ནི་ད་ད་ལན་གྱི་གྲོས་མོལ་དེ་གཙོ་བོ་ག་རེ་གི་ཆེད་དུ་ཚོགས་ལབ་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མིར་ཛི་ལིན་སི་ཀི་གཉིས་དེ་ཐུག་ཡས་ཀྱི་ཆེད་དུ་ཨ་ནི་ཁོ་གཉིས་ག་འདྲ་སེ་ཐུག་དགོས་རེད། ཨ་ནི་ཁོ་གཉིས་ཀྱིས་ད་དེ་འདྲའི་ཐུག་ཡས་ཀྱི་ད་ལས་འཆར་ཅིག་སྒྲིག་ཡས་ཆེད་དུ་ཨ་ནི་ད་ལྟ་ཚོགས་ཡོད་རེད་ལབ། ད་ལྟ་ཡུཀ་རེན་གྱི་སྲིད་འཛིན་གྱི་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཁོང་ཚོ་འགོ་ནས་ཕར་ད་གྲོས་མོལ་བྱས་ན་ར་ཨ་ནི་དེ་འདྲ་གི་གནད་དོན་ཅིག་ཡོང་བསྡད་འདུག་རེད་བ། ད་ཡང་ད་ལན་གྱི་གྲོས་མོལ་དེ་བརྒྱུད་བྱས་ཨ་ནི་ཕར་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་མཁན་དེ་ད་ང་ཚོ་ཅིག་ལྟ་བསྡད་ཅིག་ཆགས་བསྡད་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་གི་རྗེས་ལ་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་དང་ཨ་ནི་ར་ཤི་ཡའི་སྲིད་འཛིན་དེ་ད་ཐུག་ཐུབ་ཀྱི་འདུག་ཐུག་མི་ཐུབ་ཐུག་མི་ཐུབ་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ཏན་ཏན་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་རིང་མཐའ་མ་དེར་ད་ང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ཨ་ནི་ད་ད་ལྟའི་ཆར་ད་དེ་ག་ལབ་དགོས་རེད། ང་ཚོ་ཡུཀ་རེན་དང་ཨ་ནི་ར་ཤི་ཡའི་དམག་དེ་ལ་བརྟེན་བྱས་ཨ་ནི་ཕྱི་ལོགས་ནས་མི་མང་པོ་ཞིག་འཛིང་ག་ཡོང་ཡ་ཆགས་ཀྱི་ཡོད་རེད། ད་ཁ་ཤས་ཡུཀ་རེན་གྱི་ཆེད་དུ་ཡོང་གི་རེད། ཁ་ཤས་ར་ཤི་ཡའི་ཆེད་དུ་ཡོང་མཁན་དེ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ཁ་སང་ཉི་མ་ད་ཡུཀ་རེན་གྱི་སྲིད་འཛིན་ལ་ཏི་མིར་ཛི་ལིན་སི་ཀི་ངོས་ནས་ག་རེ་ལབ་རེད་ཟེར་ཨ་ནི་ད་ཕྱི་ལོགས་རྒྱལ་ཁབ་སུ་གཅིག་གང་ལྟར་ཡུཀ་རེན་གྱི་ཆེད་དུ་དམག་འཛིང་ག་ཡོང་དགོས་ན་ཨ་ནི་ད་དེ་ཡོང་ཆོག་གི་ཡོད་སྐད་ཆ་དེ་བཤད་རེད། ཨ་ནི་དེ་གཅིག་པ་གཅིག་རྐྱང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་དེ་སྐད་ཆ་དེ་ལབ་རེད། གལ་སྲིད་ཕྱི་ལོགས་ནས་མི་སུ་ཞིག་ར་ཤི་ཡའི་ཆེད་དུ་འཛིང་ག་ཡོང་ན་ཡོང་ཆོག་གི་རེད་སྐད་ཆ་དེ་བཤད་རེད་བ། ད་སྤྱིར་བཏང་ར་ཤི་ཡ་གིས་འདི་འདྲ་ལབ་དགོས་རོགས་ཅིག་མི་འདུག་ཨ། ཞོ་སྟོབས་ཆེ་བོ་ཡིན་རྒྱུ་རེད་ཚོགས་ཀྱི་དེ་ཡིན་ན་ད་ར་ཤི་ཡའི་སྲིད་འཛིན་དེ་པུ་ཏིན་གྱིས་དེ་འདྲ་ཅིག་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གནད་འགག་དེ་ག་པར་ཐུག་རེད་ཟེར་ཨ་ནི་ད་ད་ལྟ་ཡུཀ་རེན་གྱི་སྲིད་འཛིན་སྐད་ཆ་དེ་འདྲ་ཅིག་ལབ་པར་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་སྤྱིར་བཏང་ཁོ་དམག་མི་ཡིན་ན་ར་ཨ་ནི་དེ་འདྲ་གི་ད་དམག་མི་ག་རེ་ང་ཚོ་ཡི་ད་དེ་ལབ་དགོས་རེད་བ། དམག་མི་ད་རྙིང་པ་ཡིན་ན་རེད། གང་ལྟར་མི་མང་པོ་ཞིག་ད་ཡུ་རོབ་ནང་ནས་ཡིན་ན་རེད། ཨ་ནི་ཨ་རི་ཁེ་ན་ཌ་མང་པོ་ཞིག་སླེབས་ཀྱི་རེད་བ། ད་ད་ལྟའི་ཆ་ལ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན་ཨ་ནི་དེ་འདྲའི་ཁེ་ན་ཌ་གི་དེ་འདྲ་དམག་མི་ཧང་སང་ཡིན་ད་ཇེ་ནང་ཆོ་གལ་ཆེ་བོ་ཞིག་ད་ལྟ་ཡུཀ་རེན་ནང་འགྲོ་ཡི་འདུག་བ། ད་ཁོ་ག་རེ་གཞུ་མཁན་རེད་ཟེར་ན་མེ་མདའ་ང་ཚོ་སི་ནའི་པར་ལབ་མཁན་ཞིག་འདུག་བ། སི་ནའི་པར་ལབ་ན་རྒྱང་རིང་པོ་ནས་གཞུས་ནས་བསད་ཞིག་འདུག་བ། འོ་དེའི་སྒང་ལ་འཛམ་གླིང་ནང་ནས་ཁོ་སྐད་གྲགས་ཆེ་ཤོས་ལབ་རེད་ད་རྦད་དེ། དེ་མི་དེ་རེད་བ། ད་དེ་མི་དེ་སྤྱིར་བཏང་རྦད་དེ་དམག་མི་རྙིང་པ་ཡིན་ན་དམག་མི་དེང་སང་ཁྱོད་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁོ་ཡུཀ་རེན་ནང་ལ་འཛུལ་ཚར། ད་ཨ་ནི་འཛུལ་བ་མ་ཚད་ད་ལྟའི་ཆ་ལ་གསར་འགྱུར་ཁ་ཤས་བཏོན་ན་ཨ་ནི་ཁོ་ཡིས་ད་ར་ཤི་ཡའི་དམག་མི་ཁ་ཤས་བསད་ཚར་བའི་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། ད་ལྟ་ཁེ་ན་ཌ་གི་སི་ནའི་པར་དེ་རེད་བ། ད་ཁོ་རྦད་དེ་ཝོལ་ནང་ནས་ཊོབ་དེ་ཡིན་ལ་ད་སི་ནའི་པར་ག་ནས་རེད་བ། ད་ཁོ་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་འཛུལ་ཡ་རེད་བ། ཨ་ནི་ད་ལྟའི་ཆ་ལ་དམིགས་བསལ་གྱི་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་ག་རེ་བྱས་ནས་སི་ནའི་པར་དགོས་ཡོད་ལབ་ན། ད་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དམག་དེ་ག་རེ་ཆགས་ཟེར་ན་ཨ་ནི་གྲོང་ཁྱེར་ནང་ལ་འཛིང་མཁན་དེར་ཆགས་འགྲོ་རེད། ག་ལེ་ག་ལ་གང་འཚམ་ད་ག་ལེ་ག་ལེ་ག་རེ་ཟེར་ན་ར་ཤི་ཡའི་དམག་མི་མང་པོ་ཞིག་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་ར་ཨ་ནི་ཡུཀ་རེན་གྱི་རྒྱལ་ས་མང་པོ་ལ་འཛུལ་ཡོང་གི་རེད་བ། ཨ་ནི་ད་གྲོང་ཁྱེར་ནང་ལ་འཛུལ་ཡོད་སྐབས་སུ་ཨ་ནི་དཔེ་དམག་མི་བཀག་ཡ་དང་དམག་མི་བསད་ཡ་ལ་སི་ནའི་པར་དེ་དཔེ་གལ་ཆེ་བོ་རེད་ལབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་དེ་འདྲའི་སི་ནའི་པར་གལ་ཆེ་བོ་དེ་གལ་དེ་གལ་ཆེ་བོ་རེད། ཨ་ནི་དེ་མཉམ་དུ་ཨ་ནི་ད་སི་ནའི་པར་ལབ་མཁན་གྱི་མེ་མདའ་འདྲ་མི་འདྲ་ཡོད་རེད་བ། དེ་འདྲ་མང་པོ་ཞིག་ད་ཡུཀ་རེན་ལ་དགོས་ཀྱི་འདུག་ལབ་མཁན་དེ་ད་གསར་འགྱུར་ཆེ་ཁག་མང་པོ་ནང་ཐོན་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་དཔེ་ད་ག་ལབ་རེད་ད། ཁོ་ཚོ་འཛིང་བསྡད་ཡིན་ན་ར་དེ་གནས་སྟངས་ཅིག་མེད་འདུག་ཨ་ནི་ད་ལྟ་དཔེ་གཅིག་གིས་གཅིག་འོག་ལ་ཤོར་སྐྱོ་འདྲ་བོ་དང་དེ་འདྲ་གི་ད་ག་ལབ་ད་དཔེ་ད་ར་ཤི་ཡའི་བསམ་པ་ནང་ལྟར་གྱི་ཅིག་བྱེད་ཐུབ་པའི་རོ་ད་ད་ལྟ་གས་མཐོང་ཡ་མི་འདུག་རོ། ད་རུང་ཡང་དཔེ་འཛིང་བསྡད་ཅིག་དང་ད་རུང་ཡང་དཔེ་མུ་མཐུད་ཕན་ཚུན་བར་ད་འཛིང་རེས་བྱེད་བཞིན་པ་ད་ལྟ་ད་ཐག་བཅད་དེར་གས་མི་འདུག་རོ། ཨ་ནི་གང་ལྟར་ད་སང་ཉིན་གནངས་ཉིན་དེ་ཚོ་ཡང་འགྱུར་བ་གསར་པ་ག་རེ་སླེབས་ཀྱི་འདུག་ཨ་ནི་གནད་དོན་གསར་པ་ག་རེ་སླེབས་ཀྱི་འདུག་ཨ་ནི་དེ་ཚོ་ལ་ཏན་ཏན་བྱེད་ཅིང་གི་བརྙན་ཐུང་བཟོ་ཡ། ཨ་ནི་ཚང་མ་གིས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཚང་མ་ལྕགས་པོ་གྱིས། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།